འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདིའི་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། ས་གནས་ནིའུ་ཡོག་ཕུན་ཚོགས་སྡེ་བཞིའི་སྤྱི་ཁང་ནང་ལོགས་ལ། ས་སྐྱའི་ཁྲི་འཛིན་43པ་མཆོག་དབུ་བཞུགས་ཐོག་སྔ་དྲོའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་ཉིན་རྒྱབ་སྒྲོལ་དཀར་གྱི་ཚེ་དབང་ཅིག་ཏུ་གནང་ཡ་རེད། དེ་སོང་ཙང་དེའི་སྐབས་ཀྱི་བརྒྱུད་རིམ་ཆ་ཚང་ཞིག་བརྙན་ཐུང་གི་ལམ་ནས་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དེ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། སྦྱིན་དང་ཚུལ་ཁྲིམས་ལས་གྲུབ་པ། བཟོད་པ་བརྩོན་འགྲུས་གོམས་པར་བསམ་གཏན་ཤེས་རབ་མཐར་ཕྱིན་པའི་ཕ་རོལ་ཕྱིན་ཚོགས་ཀྱིས་ཀྱང་། བོ་དྷི་དྲི་མ་མཐའ་དག་ཕྲིན་ལས་རྒྱུན་གྱི་བསྟན་པ་ནི། ཉི་མའི་འོད་བཞིན་ཕྲིན་ལས་རྣམ་པ་ཀུན་ཏུ་མི་བསླུ་བའི། ས་ལ་ཁྱོད་ལ་དང་ཉི་མ། ཁྱོད་ཀྱི་གསུང་རབ་སེང་གེའི་སྒྲ། ལྷ་ཡི་བླ་མ་བོ་དྷི། ཐུབ་པ་དང་ནི་སྒྲོལ་དཀར་དང་། དྲང་སྲོང་མཁྱེན་པ་ཁྱོད་ལ། ཁྱོད་ཀྱི་བྱང་ཆུབ་མཆོག་བརྙེས་ནས། འགྲོ་བའི་དོན་མཛད་ངོ་མཚར་ཆེ། སྲིད་པའི་སྲིད་ལས་མ་གྲོལ་བར། སྐུ་གསུམ་དང་ནི་ཕ་ཇོ་ཅེས་གསུངས་པ། མགོན་པོ་ཁྱོད་ལ་སངས་རྒྱས་པ། རྒྱལ་བའི་བདུད་རྩི་ཞིང་གི་པདྨ་ཉིད་ཀྱི་འོད་ཟེར། ཆེན་པོ་འོད་ཇི་སྙེད་ཆོས་དེ་ཉིད། འགྲོ་བའི་བླ་མ་ཤཱཀྱའི་རིགས། བུ་ལ་བཞིན་པའི་མཐོང་རྒྱལ་བཞུགས། སྟོང་པའི་ངང་ལས་ཧཱུྃ་ལས་བྱུང་བའི་རིན་པོ་ཆེ་ལས་གྲུབ་པའི་ཁྲི་ཟེར་རྣམ་པར་དྭངས་ཤིང་ཐོགས་པ་མེད་པ། ནམ་མཁའི་ཁམས་གང་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རང་གི་སྙིང་ག་ནས་འོད་ཟེར་འཕྲོས་པས། བླ་མ་རྒྱལ་བ་སྲས་དང་བཅས་པ། དབང་བསྐུར་བསམ་མཛོད། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དམ་པའི་འདོད་ཆགས་བྲལ་བའི་རྒྱུ། མཁས་པས་ངན་སོང་ལས་སྒྲོལ་བ། གཅིག་ཏུ་དོན་དམ་མཆོག་གྱུར་པ། གཅིག་གྱུར་ཆོས་ལ་ཕྱག་འཚལ། གྲོལ་ནས་གྲོལ་བའི་ལམ་ཐོབ་པ། བླ་མ་འདི་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། བྱང་ཕྱིར་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་གྲངས་ཉིད། ལུས་འདོད་པ་ཡི་རྣམ་ཀུན་ཏུ། མཆོག་ཏུ་ལྡན་པའི་ཕྱག་འཚལ་ལོ། སྦྱིན་དང་བརྩོན་འགྲུས་རྟག་ཏུ་ཞི་བ། བཟོད་པ་བསམ་གཏན་སྤྱོད་པ་ཡིས། ས་དང་དེ་བཞིན་གཤེགས་པའི་གཟུགས་དང་། ང་ཡི་རྣམ་པར་རྒྱལ་བར་བརྗོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཞབས་ཏོག་སྟེ། ཕྱག་འཚལ་ཐུགས་ཀ་ལ་ཧཱུྃ་ཡིག་གི། ཕྱག་འཚལ་ཐམས་ཅད་ཕྱག་དང་དཔལ་གྱི། ཕ་རོལ་གྲུབ་པ་རྣམས། ཡི་གེ་ཡིན་ཀྱང་ཞབས་ཀྱིས་བསྣུན་ཏེ། མེ་ཏོག་གྲུབ་པ་བཞིན་དུ་འབབ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སེམས་དཔའི་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རིགས་ཀྱི་ཚོགས་རྣམས་འཁྲུགས། ས་ལ་རབ་ཏུ་ཐོབ་པ་བརྒྱད་པའི། ཨོ་རྒྱན་རིགས་ཀྱི་ཕྲེང་བ་འཕེན། ཞེས་པ་ལ་བཞིན་དུ་ད་ར་ཡི། འདོད་པ་ཕྱི་རོལ། ཐམས་ཅད་གོ་བར་མྱོང་བ་ཉིད་མ་ཁྲོ་གཉེར། གྲོང་ཁྱེར་རྣམས་ལ་ཤིན་ཏུ་འཇོམས་པར་ཤོག། ཨོཾ་གུ་རུ་ཏཱ་ར་རཏྣ་གནྡྷ། པུསྤ་མིངྒ་ས་མུ་དྲ་སརྦ་རཏྣ་ས་མ་ཧི། ཀ་མ་ལ་ཤཱ་སུ་བ་ལ་ཀྱེ། རཏྣ་ཤྲཱི་པདྨ། དྲི་ཟ་སེང་གེ་གཞོན་ནུ་སྐྱེས་ཀྱི། པདྨའི་འབྱུང་གནས་ནི། སྦྱིན་པ་སོགས། ཕྱག་འཚལ་དེ་བཞིན་གཤེགས་པའི་གཟུགས་དང་། མཐའ་ཡས་རྣམ་པར་རྒྱལ་བ་བརྗོད་མ། མ་ལུས་མ་ལུས་སྦྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཞབས་ཏོག་སྟེ། ཕྱག་འཚལ་ཐུགས་ཀ་ལ་ཧཱུྃ་ཡིག་གི། འདོད་ཆགས་ཞེ་སྡང་གཏི་མུག་དགྲ། ཞི་བདེ་ནོར་བུ་ཞིག་གིས་མནན་ཏེ། ལུས་པ་མེད་པར་བཀོད་པ་ནི། ཕྱག་འཚལ་ཡིད་བཞིན་ནོར་ལྷ་ཚང་མ། ལུས་ལ་སྣང་ཚུལ་དབང་ཕྱུག་མཆོག། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྡུ། ཕྱག་འཚལ་མཐར་བྱེད་སྦྱིན་དང་དཔལ་གྱི། ཕ་རོལ་གྲུབ་པ་རབ་ཏུ་འབྱུང་། ཡི་གེ་ཡིན་ཀྱང་ཞབས་ཀྱིས་མནན་ཏེ། མེ་འབར་གྲུབ་པ་བཞིན་དུ་འབར། ཕྱག་འཚལ་རྡོ་རྗེ་གཞོམ་མེད་དམ་པའི། ཧཱུྃ་གི་རྣམ་པའི་ས་བོན་གྱིས། རབ་མ་དག་ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སེམས་དཔའི་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རྣམ་པར་ཐམས་ཅད་རྣམ་པར་གྲོལ། ཕྱག་འཚལ་འདོད་ཡོན་བུམ་པ་དབང་གི། སྒྲིབ་པ་ཐམས་ཅད་ཤིན་ཏུ་སྦྱངས། རྒྱལ་བའི་ཐུགས་ནི་དཔག་མེད་ལས། ལྷག་པར་ཤིན་ཏུ་ཡོན་ཏན་ཟབ། ཕྱག་འཚལ་བདེ་བ་ཐོགས་མེད་མེ་ཏོག་པ་ཡི་ཕྲེང་བའི་ནང་། ཆོས་མ་ཡིན་དེ་བཞིན་ཆོས་ལ་ཉོན། གསང་བ་མཐའ་ཡས་དང་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཡིན། ཕྱག་འཚལ་ཀུན་ནས་དགའ་རབ་དགའ་བའི། ཕྲེང་བའི་ལུས་ནི་རབ་སྟོན་གྱི། ཡི་གེ་བཅུ་པའི་ངག་ནི་ཀུན་པའི། རོལ་པ་འཁོར་ལོ་སྒྲོན་མ་ཉིད། ཕྱག་འཚལ་རྡོ་རྗེ་གཞོམ་མེད་དམ་པའི། ཧཱུྃ་གི་རྣམ་པའི་ས་བོན་ཉིད། རྡོ་རྗེ་མ་དག་རོ་ལངས་པའི་རྗེས། ཞི་བདེ་གསུམ་ལ་དབྱེ་བ་ཉིད། ཕྱག་འཚལ་རྒྱལ་བ་པོ་ལྷ་དང་མི་འམ་ཅི། ཀུན་གྱི་སྐུ་མཆོག་འཁོར་ལོ་གཅིག་ཅིང་། ཐུགས་ལ་འཁོར་ལོ་གཉིས་པ་མཛད་མ། ཇི་ལྟར་ཉོན་མོངས་ཟླ་བ་རྒྱས་པའི། ཞི་བདེ་འཁོར་ལོ་རབ་མཛད། རྣམ་པར་མི་ཞུམ་དུ་ད་ར་ཡི། ཞི་བདེ་འདྲ་བའི་གནས་སུ། ཕྱག་འཚལ་སྡུག་བསྔལ་གསུམ་བཀོད་པའི། ཞི་བའི་མདོག་དང་ཡང་དག་ལྡན། ཨོཾ་སྒྲོལ་མ་ལ་ཕྱག། ཕྱག་འཚལ་སྒྲོལ་མ་ཉོན་མོངས་ཕག་མོ། ཞི་གནས་སྐུ་མཆོག་ལྷ་དང་སྒྲོལ་མ། ཞི་གནས་གསུམ་ལ་ཞི་བའི་ཞལ་གྱི། དྲི་ཟ་ཞི་བ། ཕྱག་འཚལ་དེ་ཀུན་ལྟ་བ་ཀུན་ཏུ། གང་བ་སྐྱེ་གནས་གཟིགས་པའི་ཞལ། ཨེ་མ་ཧོ་ལ་སོགས་པ་རྣམས་ཀྱིས། ཕྱག་འཚལ་རྡོ་རྗེ་གཞོམ་མེད་དམ་པའི། ཧཱུྃ་གི་རྣམ་པའི་ས་བོན་ཉིད། རོ་མ་དག་རོ་ལངས་པའི་རྗེས། ཞི་བདེ་གསུམ་ལ་དབྱེ་བ་ཉིད། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མི་འམ་ཅི་ལྡན། ཀུན་ནས་སྐུ་མཆོག་དགའ་བ་གཅིག་གིས། རྩྭ་དང་རྨི་ལམ་ཉི་མ་གསལ། ཕྱག་འཚལ་ཉི་མ། ཕྱག་འཚལ་སྡུག་བསྔལ་གསུམ་རྣམས་བཀོད་པའི། ཞི་བའི་མདོག་དང་ཡང་དག་ལྡན། དོན་དམ་རྣམ་པར་ཐར་པའི་ཚོགས། རྣམ་པར་ཞུམ་པ་ལྟ་བའི་ཕྱིར། ས་ཡི་ང་རྒྱལ་འདོར་བ་འདི། ཕྱག་འཚལ་དཔའ་དང་20རྩ། སྒྲོལ་མ་ཉོན་མོངས་ཕག་མོ། ཞི་གནས་སྐུ་མཆོག་ལྷ་དང་སྒྲོལ། ཞི་བདེ་གསུམ་གྱི་ཆོས་ཀྱི་ཕྱག་རྒྱའི། དྲི་ཟ་ཞི་བ་ལ་ཉེར་འགྲོ། ཞི་བདེ་པདྨའི་འབྱུང་གནས་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་རྟག་ཏུ་ཞི་བ། བཟོད་པ་བསམ། ཕྱག་འཚལ་ཐུགས་ཀ་ལ་ཧཱུྃ་ཡིག་གི། འདོད་ཆགས་ཞེ་སྡང་རྣམ་པར་སྦྱངས། ཞི་བདེ་ནོར་བུ་ཞིག་གིས་མནན་ཏེ། ལུས་པ་མེད་པར་བཀོད་པ་ནི། ས་བོན་གྱི་རིགས་པ་ལ་ཚང་མ་ལུས་ལ། ཕྱག་འཚལ་ཐམས་ཅད་ཕྱག་དང་དཔལ་གྱི། ཕ་རོལ་གྲུབ་པ་རབ་ཏུ་འབྱུང་། ཞི་བའི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་འཇོམས། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སེམས་དཔའི་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རིགས་ཀྱི་ཚོགས་རྣམས་འཁྲུགས། ཕྱག་འཚལ་རབ་ཏུ་དགའ་བ་རྒྱས་པའི། ཨོ་རྒྱན་རིགས་ཀྱི་ཕྲེང་བ་འཕེན། ཞེས་པ་ལ་བཞིན་དུ་ད་ར་ཡི། འདོད་ཆགས་ཞེ་སྡང་དབང་དུ། ཕྱག་འཚལ་ས་ཆེན་རྒྱུ་བའི་ཚོགས། རྣམ་པ་ཐམས་ཅད་རྣམ་པར་ཉོན་མོངས་ཉིད། ཁྲོ་གཉེར་ཡེ་ཤེས་དབང་གི། ཕོངས་པ་ཐམས་ཅད་རྣམ་པར་འཇོམས། ཕྱག་འཚལ་འདོད་ཡོན་བུམ་པ་དབང་གི། དྲི་མ་ཐམས་ཅད་ཤིན་ཏུ་སྦྱངས། རྒྱལ་བའི་ཐུགས་ནི་འོད་དཔག་མེད་ལས། ལྷག་པར་ཤིན་ཏུ་ཡོན་ཏན་ཟབ། ཕྱག་འཚལ་བསྐལ་པ་གྲངས་མེད་མེ་ལྟར། འབར་བའི་ཕྲེང་བའི་ནང་ནས། ཡེ་ཤེས་ཡོན་ཏན་ཀུན། ཁྲོ་གཉེར་ཅན་མཛད་ཡེ་ཤེས་དབང་གི། རིག་པ་སྟོང་པ་རྣམ་གཉིས་ལྡན། ཕྱག་འཚལ་འདི་མ་ཉོན་མོངས་ཞེས་མ་ཡིན། དེ་བཞིན་ཆོས་ནི། འདོད་པ་གསུམ་པ་ཆེན་པོ་ཉིད་མ། ཕྱག་འཚལ་ཀུན་ནས་དགའ་རབ་དགའ་བའི། ཕྲེང་བའི་ལུས་ནི་རབ་ཏུ་བརྒྱན། ཡི་གེ་བཅུ་པའི་ངག་ནི་ཀུན་པའི། ལས་འགོ་མེད་པ།